རེད། ཀོང་གྲེ་ཅུ་ལེ་ཤན་ལབ་བར་ད། ལོ། ཨོ་ཁེ། ལགས་སོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to ཆེ་སང་95vlog། བི་ལོག་ལ་བི་ལོག་ལ་གཅིག་ལ་ས་བི་ལོག། ཨ་ནི་ད་དེ་རིང་ད་ཁ་ལོ་ད་དེ་རིང་ཁྱེད་རྣམ་པ་ཚང་མ་ཧ་གོ་ས་གི་རེད། ཐམ་ནེལ་ལྟ་ནས་རོ། ཨ་ནི་དེ་རིང་ང་ཚོ་ད་མི་སུ་ཡིན་ནས་ད་ཆུང་ཆུང་ནས་ཆེན་པོ་ཡིན་ནས་སུ་ཡིན་ནས་ད་སོ་སོ་སོ་གཅིག་ལབ་ངེས་ལ་ག་ལེ་རེད། གཅིག་སུ་གི་ད་ནོ་ལེཇ་སུ་གི་སུ་ཡིན་ནས་ཁ་ལོ་ད་མི་སུ་ཡིན་ན་ཡ་ནོ་ལེཇ་སྟེར་མཁན་ལབ་ངེས་ལ་ག་ལེ་རེད། ང་ཚོ་རྒན་ལགས་ལ་ཡོད་རོ། ཨ་དེ་རིང་ང་ལ་ལབ་ངེས་ཡུ་ཊུབ་ལབ་ངེས་དང་ཨེ་ཀའུན་ཊི་བཟོ་ངེས་བྱས། ཨ་ནི་སྐད་བཤད་ངེས་སྐད་བཤད་སྟངས་དང་ཚང་མ་མང་ཆེ་ལབ་ངེས་སུ་རེད་ལབ་པ་ཡིན་ན། ཨ་ནི་དེ་རིང་རྒན་ལགས་རྒན་རྒྱལ་པོ་ལགས་རེད། རྒྱལ་པོ་པོ་ཌག་ཤན། ད་ང་ཚོ་ཡུ་ཊུབ་པར་ཡུ་ཊུབ་ཐོག་ནས་ལབ་པ་ཡིན་ན་རྒྱལ་པོ་པོ་ཌག་ཤན་ལབ་ཀྱི་འདུག་དེ་རིང་ཁོ་རང་གི་ཅིག་ཨ་ནི་དེ་རིང་སྐྱེས་སྐར་ཉིན་མོ་རེད། ཨ་ནི་ལོ་དགུང་ལོ་དགུང་ལོ་ཧང་མ་སི་ལོ་ག་ཚོད་ངས་སྐད་ཆ་དྲིས་པ་ལ། ཨ་ནི་དགུང་ལོ་དེ་ཧང་མ་སི་ལོ་ངས་སྐད་ཆ་དྲིས་གོ། ཨ་ནི་དེ་རིང་ནམ་ལངས་སླེབས་ཡོད་རེད། བར་ཌེ་བཏང་ས་ས་ཆ་དེ་ནམ་ལངས་རེད། སུ་མིང་པུལ་འདུག་ཨ་ནི་ད་འདི་འགྲོ་རེད་ར། ཨ་ནི་ད་ལྟ་ང་ཏིས་དེ་མང་པོ་ཧང་སེ་མང་པོ་བསྡད་མེད་ར། ཁ་ལག་དེ་ཟ་ཨ་ནི་ལོག་འགྲོ་ར། ཁ་ཟ་ན་ནང་ལ་སྤུ་གུ་ཡོད་ར། ཨ་ནི་སྤུ་གུ་ལྟ་མཁན་ཡོད་མ་རེད། ཨ་ནི་ད་ལྟ་བུ་མོ་རྒན་པ་སླེབས་ཡོད་རེད། ཨ་ནི་ཨ་ཅག་ཅིག་ཡོད་རེད། ང་ཚོ་ད་ནམ་རྒྱུན་ནས་ཡོད་ལ་ལྟ་དེ་ངས་ཕ་བཅོས་ཡིན་པ། ད་རུ་བྱས་ང་ལམ་སང་སླེབས་གོ་ལེ། ཨ་ནི་མགྱོགས་མགྱོགས་པ་དེ་ཁ་ལག་རོ་ཟ། ཨ་ནི་རྒྱལ་པོ་པ་ལ་ཁ་ཐོག་ཡོད། ཨ་ནི་མགྱོགས་མགྱོགས་པ་འགྲོ་ཞེས་མང་པོ་དུས་ཚོད་མི་འདུག་གཞན་པ་བསྡད་འདོད་པ་ཡོད་ཡིན་ན་ཡང་དུས་ཚོད་མི་འདུག་འདི་ང་ཚོ་ནམ་ལངས་ཁ་ཆེ་སུ་མིང་པུལ་འདི་ལ་དབྱར་ཁ་འདི་ལེན་ན་འགྲིག་གོ་ར། འདི་རི་སོར་ཕང་སང་ཡག་པོ། རི་སོར་ཡོད་རེད། བར་ཌེ་བཏང་ས་གོ་ས་ཆ་འདིར་ཟེར་ར། རུམ་འདི་ནི་མ་འགྲོ་ད་དེ་རུམ། པུལ་ཀོ་ཊེཇ་ཟེར་ཆ། པུལ་ཀོ་ཊེཇ། ཀྱེ། རུམ་སྙིང་རྗེ་མོ་འདུག་ད། ཝའོ་ད་ད། ད་དེ་རིང་ཁོང་ཚོ་དེ་དེར་ཟེར་ར། རྒྱལ་པོ་བའི་དང་ད། དྲི་པ་རྡོ་རྗེ་ད་སུ་ཡིན་ན་ད་དེ་ལ་དེ་རེད། རུམ་ཧང་སང་ཡག་པོ་ད་ད། འདི་རུམ་འདི་ནམ་ལངས་འདི་རུམ། ཨ་མ་ཀེ། འོད་ཡག་པོ་འདི། ཨ་མ་མ། དངོས་གནས་ལ་འདི་ཧང་སང་ཡག་པོ། ཅིག་ཡོད། ཨ་མ་མ། Oh my god. དཔེ་ཡག་པོ་འདུག་རུམ་ཡག་ཨ་ནི། མ་རུམ། འདི་ཡག་པོ་འདུག་འདི་ནང་རེད། Oh my god. ཨ་ནི་འདི། ཨ་ནི་སྒང་ལ་བསྡད་ས་འདུག་ཝའོ་ཝའོ། རུམ་ཧེ་ཀིམ་ད་གོ་ད། ང་ཚོ་མཉམ་དུ་སྤྲེལ་ཀུན་ཡོད་རེད། ཟླ་བ་སྒྲོལ་མ་འདུག་ཨ་ནི་དེ་ཁྲི་པ་རྡོ་རྗེ་ཡོད་རེད། ཁྲི་པ་རྡོ་རྗེ་ཁྱེད་རྣམ་པ་ཚོ་ཀུ་ཅི་ཀ་མེན་ཏེ་རུ་ཅི་ར་གོ་ག་དེ་ཨོས། སྐམ་པོ་ཆགས་འདུག་འགྱུར་བ་འགྲོ་འདུག་འགྲོ་མི་འདུག་འདི་ལ་ར་ཁྱེད་རྣམ་པ་ཚོ་ལབ་རོགས་བྱེད། ཨ་ནི། ཨ་ནི་བྱེད་པ་ཁོ་རང་ཡིན་ན་ད་ད། རང་ཅག་ར་ཡ་ཁོ་ཡང་འགྱུར་བ་འགྲོ་ཡ་མོ་ན། འདུག་འདུག་ར། ཨ་ནི་དང་པོ་གཉིས་ལ་ངོ་སྤྲོད་བདེན་པ་བྱེད་ཆོག་ང་ཚོ་རྒན་ལགས། རྒན་རྒྱལ་པོ་ལགས། གཅིག་ལབ་ཡོད་ད་དེ་རིང་། དེ་ང་ཚོ་ད་འདི་ལ་རེད་བུལ་འགྲོ་གཏོང་ནས་ལྷོད་ལྷོད་བྱེད་ནས་འདི་ཡོད། གང་ཡོད་ཟ་མོ་གང་ཡོད་ཟ། ཨ་ད་དོ་དོ་པོ་ཟ་དོ་པོ་ཟ་ད། བུ་མོ་པ་མ་གང་ཡོད་ཟ། བུ་མོ་སྟོབས་ཚོགས་ཆེན་ད་ངའི་བར་དེ་ར་ལྷོད་ལྷོད་བྱེད་ང་ཚོ་དེ་ང་ཚོ་བིར་གྱི་ནང་ལོགས་ལ་ད་གཉེན་སྒྲིག་བྱུང་ཡོད་རོ། དེ་ཚང་མ་ང་ཚོ་ཚུར་འཛོམས་བྱས་ནས་ཨ་ནི་ཧ་ཧུ་བྱས་ནས་སྐྱིད་པོ་ཚང་མ་རྡོག་རྩ་གཅིག་སྒྲིལ་ལྷོད་ལྷོད་བྱས་བསྡད་དེ་ཡོད་རོ། རྡོག་རྩ་གཅིག་སྒྲིལ། ཞིམ་པ། ཡ་རྒྱལ་པོ་བྷའི། ཨ་བུ་བྷའི། ང་དུ་དུག་བཏུང་འདི་གི། ཨ་མ་དེ་དེ་ཡང་ཞུ་གི་མ་ཞུ། ཨ་བུ། ཨ་བུ། ཆོས་སང་བི་ལོག་བྱེད་དེ་ཡ། ཆོས་སང་བི་ལོག་བྱེད་དེ་ཀོ། ལའིབ་ཅིག་བཏང་གི་རེད་སོ་ཞེས། ད་ལྟ་ཨ་བུ་བྷའི་གི་གཞས་བཏང་བར་སོ། བུ་མོ་པ་མོ་ཞེས་རེབ་ཞེས་འོ་ག་ར་བཏང་གི་འདུག་ད། ལའིབ་ཞེས་དེ་རིང་ལའིབ་ཞེས། ལའིབ་ཞེས་སྐད་བཏང་བ་ར་དངོས་གནས་སྐད་བཏང་བ། ཡིན་ད། ཨ་ནི་ཟླ་བ་སྒྲོལ་མ་ཅིག་ལ་ད། ཀུ་ཅི་ད་བཀྲ་ཤིས་གྲགས་པ་བ་ར་བ་མ་བྱེད་དེ་གློག་དེ་ཕར་བསད་བཞག་གློག་མ་ནི་ཡོང་མ་རེད་ལེ། ལབ་ལབ་འོ་ལབ་འོ། ལུག་གི་ཐུག་པ་སྐྱིད་པོ་ཞིག་བསྡད་ཡོད་རེད་ཡ་ཁོ་ནི། སྐྱིད་པོ་ཅིག་ལོ་ཅིག་བར་དེ་རེད་ལ་ས་ནི་དེ་རིང་ང་ཚོ་སྐད་བཏང་ས། ཨེ་འདི་ལ་ཞིམ་པོ་འདྲ་ཟ་ཁ་ལག་འདྲ་བ་ཞིམ་པོ་ཟ་ནི་ལྷོད་ལྷོད་ཅིག་བསྡད་ཡོད་རེད་སྐད་ཆ་འདྲ་བ་ཞིག All right. ཨེ་དེ་རེད། ཨ་ནི་རྒྱལ་པོ་བྷའི་གི་ཅིག་འཁྲུངས་སྐར་ལ་ཅིག་ལབ་ཡས་མེད། བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད། བཀྲ་ཤིས་བདེ་ལེགས་ལྷ་ཚེ་ག་རེ་ཞུ་ཡས། ཨོ་ད་འདྲི་ས་འདྲི་ས། ཡ་ཁྱོད་ཚོ་ལ། ཨོ་ལག་པ་དེ་ལག་པ་དེ་གོམས། ཨོ་དེ་གོམས་གཤིས་ཡག་པོ་དགོས་ནི་ལེ། གོམས་གཤིས། ཨོ་དེ་ཨ་ནི་རྒྱལ་པོ་བྷའི་གི་དེ་རིང་བར་ཌེ་ལ་ཨ་ནི་ཁོང་སྐད་བཏང་ས་ཨ་ནི། ད་ང་ཚོ་སྐྱིད་པོ་ཅིག་བསྡད་ཡོད། ཁ་ལག་འགྲོ་ས་སྐྱིད་པོ་ཅིག་བསྡད་ཡོད། ཨ་ནི་མཉམ་དུ་ཁ་ལག་འགྲོ་ས་ཨ་ནི་རྡོག་རྩ་གཅིག་སྒྲིལ། རྡོག་རྩ་གཅིག་སྒྲིལ། ཁོ་ལ་ཞིག་མ་རྡོག་རྩ་ཁ་ལག་རེད། རྡོག་རྡོག་རྡོག་རྩ་གཅིག་སྒྲིལ། རྡོག་རྩ་གཅིག་སྒྲིལ་ལ་རྡོག་རྡོག་གཅིག་སྒྲིལ། རྡོག་རྩ་གཅིག་སྒྲིལ། ཨོ་ཁེ། རྡོག་རྩ་གཅིག་སྒྲིལ་ཤ་ཚོ་བསྡད་ལ། ཤ་ཚོ་ནི་ས་བསྡད་ཡོད། All right. ཨོ་དེ་ཚང་དངོས་གནས་སྐམ་པོ་ཆགས་འདུག་དཔེ་ཡག་པོ་ཆགས་འདུག་དངོས་གནས་ལ་སྐམ་པོ་ཆགས་འདུག་བོ་བི་དོ་བོ་བི་དོ་གཅིག་ལ་འདི་ད། ང་ཚོ་སུ་ཤི། རྒྱལ་པོ་བྷའི་ལ་གཅིག་ལ་ཡོད་མེད་འཁྲུངས་སྐར་ཉིན་མོ་འདི་ལ། མེ་སེ་ཇི། འཁྲུངས་སྐར་ཉིན་མོ་འདི་ལ་ད་ལོ་80་བར་དུ་དེ་འགྲིག་ས་རེད། ལོ་80། ད་ལྟ་ལོ་ག་ཚོད་རེད་འདི། ལོ་ག་ཚོད་བར་དུ་རེད་ད། འདི་ང་ད་འདི་ཁོ་རང་ཆེ་ང་ཁོ་རང་སྐད་འདི་ཁོ་རང་སྐད་ཆ་བོ་ར། ལོ་40། 40 plus། ཨ་ཕ་ག་ཚོད་ར། ཁོ་རང་གི་ཊུན་སི་ཊུན་སི། Happy birthday, 40th birthday. ཀ་རན་ཨར་ཇུན། ཀ་རན་ཨར་ཇུན་རེད། ང་ཚོ་བིར་གི་ཡོད་ནས་མེད་ནས་ཡོད། ཨོ་སན་ནི་དེ་ཨོལ་སན་ནི་དེ་ཨོལ་དང་བ་བི་དེ་ཨོལ། ཀ་རན་ཨར་ཇུན་ལ་སན་ནི་དེ་ཨོལ་བ་བི་དེ་ཨོལ་ལ། ཨོ་སན་ནི་དེ་ཨོལ་དང་བ་བི་དེ་ཨོལ། ཀ་རན་ཨར་ཇུན་གོར་འདི། ཀ་རན་ཨར་ཇུན་ཁོང་ཚོ་ཡིན་དེ། ཨ་རེ། ཨ་ནི་ཐེག་ཆུ་ལ་ང་ཚོ་ཡུ་ཊུབ་པར། All is, all is gold. All is gold. All is gold. གཅིག་ལ་ད་རྒྱལ་པོ་བྷའི་གི་བར་ཌེ་གཅིག་ལ། རི་ཊ་ཡར་ཆགས་སོང་། སློབ་གྲྭ་མ་བང་ཅིག་འགྲོ། མ་རེད་སྙམ་མ། འདི་རེད། ང་ཚོ་ཡ་ཐེག་ཆུ་བྷའི་ལོག་ཌའུན་ག་ཚོད་ཡིན་ན་མིན་ན་ཧི་རོ་ཧི་རོ་ཧི་རོ་ཁོ་རང་རེད། ཟླ་བ་བྷའི་གཅིག་ལ་ད། After long time jealous ཀྱི་བི་ལོག་ནང་། དགེ་རྩེ་བར་ཌེ་རེད། དགེ་རྩེ་ལ་ཧེ་པི་བར་ཌེ་ལེ། ཡུ་ཊུབ་པར་ཡོད་ན་མེད་ན་རེད། ང་ཚོ་གྲོགས་བོད་པ་ཡུ་ཊུབ་པར་དང་ཤོས་ཤིག་རེད། རེད། ལི་ཇེན་ཌི། སོབ་སོབ་རེད། ལི་ཇེན་ཌི་རེད་ད། ལི་ཇེན་ཌི་མ་རེད་ད། ཨེ་ལི་ཕེན་ཊི། ཐེག་ཆུ་ངའི་བི་ལོག་ནང་ལོགས་ལ། ངས་མ་ཀོ་མེན་ཊི་མང་པོ་སླེབས་སོང་། ཐེག་ཆུ་ག་བ་ཐེག་ཆུ་ག་བ་ལ། ད་དེ་རིང་ཁྱོད་བི་ལོག་ནང་མཐོང་སོང་། ད་ཁོ་ལོ་གསུམ་ཟླ་གསུམ་ཐེག་ཆུ་ལ་ནི་འདི་རེད། ཐེག་ཆུ་རོ་ན། མེ་ཏོག་པད་མ་མ་སོ་ཧུ་ཆེ། ཤ་ཚ་ཀ་བ་ཆེ། དངོས་གནས། ཨ་ལི་རི་ཊ་ཡར་མེན་ཊི། ང་ཚོ་ཉི་མ་བི་ལ་བསྡད་པ་རེད། དེ་སམ་དོ་བྲའུན་འདྲ་ཡོད་རེད། ད་དེང་སང་སམ་དོ་དངོས་གནས་ལྡི་ལི་འདི་ར་བི་དག་མོ་ན་གི་ས་བེད་དཀའ་བོ་ཡོད་གི་དོ། རུམ་ནས་ཕྱི་ལོགས་ཐོན་ཡོང་མ། རུམ་ནས་ཕྱི་ལོགས་རྐང་པ་ཆེ་བ་དང་སྒོར་མོ་10། རྐང་པ་ཌེ་ལི་ཌེ་ལི་གི་ཅིག་ནང་ནས་རྐང་པ་མ་ཐོན་དང་། 1000། 1000། 2000། 1000། 2000། 3000ན་རེད་ས་ར། ཁར་ཤམ་ཏོ་ཡག་པོ་བྱས་བེས་ཏེ་ལོ་གསུམ་ཟླ་གསུམ་དེ་དེ་རེད། ཨོ། གོ་ར་བེས་འདི་བྱས་ཡིན་ཟེར། རྒྱལ་པོ་པོ་རོ་ཌག་ཤན་བ་ཇེཊ་ད་ད་སི་ནས་ད། ཡག་པོ་ཞིག་ར་ནས་ལི་ཇེན་ཌི་གཅིག་འདི་ཡོད་རེད་དེ་ང་ཚོ་ཨ་བུ་བྷའི། ལི་ཇེན་ཌི་ལི་ཇེན་ཌི་མ་རེད་ལེ། ལེ་ཇེན་ཌི་ལབ་རེད་ལེ། ཨོ་ལེ་ཇེན་ཌི། ཨོ་ལེ་ཇེན་ཌི། ཨ་བུ་ཨ་བུ་འདི་ལ་བཀའ་འདྲི་མ་རེད། ཁོ་འདི་ལ་བཀའ་འདྲི་མ་རེད། ཨོ་ཁེ་ཨོ་ཁེ། དེ་ནས་རྒྱལ་པོ་ལགས་ཀྱི་བར་ཌེ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡོད། ཨ་ནི་ཁོ་རང་གི་བར་ཌེ་དེ་ད་ང་ཚོ་ཊ་རའི་བྱེད་དང་ཚོ་མཉམ་བསྡད་དེ་ར། ཨ་ནི་ཁོ་རང་ལོ་40སླེབས་རོགས་འགྲོ་བཞིན་འདུག་ར། སྐྱེས་ཚ་གཉིས་ཟ་དང་40རེད་ཟེར་ར། དེ་ང་གཉིས་མཉམ་དུ་རེད། ང་གཉིས་ལོ་མཉམ་དུ་རེད། མཉམ་དུ་ག་བ་འགྲོ་ནི་མཉམ་དུ་རེད་རེད་ད། རྒྱལ་མཚན་ད་ད་ལོ་དགུང་ལོ་40ཕེབས་སྐོར་རོ། ཨ་ནི་ཨ་བུ་ཀརྨ་བོད་ལོ་41། ཨ་བུ་ཀརྨ་བོད་ལོ་41ཁྱེར་སྐོར་རེད་འདུག་ལོ་གཅིག་ལོ་གཉིས་ཁྱད་པར་མེད་ལ་གཅིག་པ་རེད། གཅིག་པ་གཅིག་རྐྱང་རེད། སྐྱེས་ཚ་གཉིས་དེ་ཁོ་འཛའ་བའི་དང་པོ། རྗེས་ལ་ང་འཛའ་ཡིན་པ། ག་ལེ་ག་ལེ་འཛའ་ག་ལེ་ག་ལེ། ད་ལྟ་ང་ཚོ་འདི་ནང་ལོགས་ནས་སི་ནི་ཡར་ཆ་ཚོད་སུ་ཡིན་པ་འགྲོ། ཁྱེད་རྣམ་པ་ཚོ་གེས་བྱེད་ད། ཁོ་མ་རེད་ཁོ་མ་རེད། སི་ནི་ཡར་ཆ་སི་ནི་ཡར་ཆ་གཅིག་གཅིག་ཡོད་གཅིག་ཡོད། མ་རེད། ཨོ། སི་ནི་ཡར་ཆ་ཤོས་ནི་བི་ཧན་ཌི་ཀེམ་ར་གི། འདི་ཕོ་གསར་རྫིག་པོ་དེ་ག་སི་ནི་ཡར་ཆ་ཤོས་རེད། ཨ་ལེ་ཁོ་ལ་ཁོ་ལ། སི་ནི་ཡར་ཡང་ཚ་ཤོས་ཁོ་རེད་ཡང་ཚ་ཤོས། ཡང་ཚ་ཤོས་ཁོ་རང་ལོ་ཆུང་ཤོས་ར། ལོ་ཆུང་ཤོས་ཁོ་རང་ར། ལོ་ཆུང་ཤོས། ལོ་ཆུང་ཤོས། ཁོ་མ་རེད་ག་ལོ་ཐིག་ཅོ་རེད་ག་ལོ་རེད། ཨ་ལེ་ཐིག་ཅོ། སུ་ཤི་ཀྲུ་ན་ས་ས་ནི། ཨ་ལེ་ལོ་ཆུང་ཤོས་ཁོ་རང་དེ། ང་ཚོ་བིར་གི་ཡུ་ཊུབ་པར་ད་ལྟ་གསར་པ་གསར་རྐྱང་རེད། སྒོ་ང་ནང་སྐྱེ་གི། ཨ་ལེ་ཊེཌ་ཀུན་བི་ལོག་ར། ཊེཌ་ཀུན་བི་ལོག་མོ་ར་ཁྱོད། གདོང་པ་གདོང་པ་དེ་ག་ག་ར། ནག་པོ་བ་ལ་ཟེར། དངོས་གནས་ལ་ཁོ་རང་ད་ལྟ་གསར་པ་གསར་རྐྱང་རེད། སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་སྤུ་གུ་ཡག་པོ་ཡིན་ཏེ། བོད་ཡིག་ཡག་པོ་སྦྱངས་ཏེ། བོད་ཡག་པོ་དངོས་གནས་ལས་ང་མཚམས་མཚམས་དེ་ཊའི་ཊལ་དུ་བྲིས་ཚུལ་ཟིན་པ་བོད་ཕྲུ་གུ་དང་ཁོ་ལ་བྲིས་ཡོད་ལམ་སང་ཕོན་བཏང་ཁོ་རང་ཡང་བོད་ཀྱི་ཡོད་ན་མེད་ན་ཅིག་རེད་ད། ཨ་ནི་གཞན་པ་ཧ་ལ་བ་རེད་ད། ཨ་ནི་ང་ཚོ་དེ་ཚང་མ་ནི་སི་ནི་ཡར་ཆ་ཆ་ད་ང་ཚོ་ཟླ་བ་སྒྲོལ་མ་རེད། 40+། 40 ར། 41། ད་ལྟ་ཟླ་བ་སྒྲོལ་མ་མ་རེད་ད། 41། ཨོ་ཟླ་བ་སྒྲོལ་མ་རེད། ཁོ་ཕྱི་ལོགས་ཁོ་ཕར་འགྲོ་ར་ཟླ་བ་སྒྲོལ་མ་བྱེད་པ་འདི་རེད། All right. ད་ང་ཚོ་ཁ་ལག་སྒུག་བསྡད་ཡོད་ར། ད་བཙུན་མོ་ཚིག་ད་སི་ནི་ཡར་ཆུང་ཆུང་ད་འདི་ན། སི་ནི་ཡར་ཆུང་ཆུང་ང་ར་རེད་ཡ། འདི་ན་ལོ་ད་ག་ལོ་ད། ལོ་བརྩིས་ན་ད་ང་མ་ཡིན་ར་ཅི་བཏང་ར་ད། ཆུ་ཚོད་2་སྐོར་ལ་ལགས་དང་པོ། འགྲོ་སྟངས་བརྩིས་ན་ང་རང་རེད། ཆུ་ཚོད་2་རྗེས་ནས་སྐོར་ལ་ལགས་ཟེར་ད། རྒྱལ་མང་སོང་ང་རང་ཁྱོ་ར། གཞན་པ་ཧ་ལ་བ་ད། ཨ་ནི་དེང་སྐྱོ་ཆུང་སོང་ར་རྒྱལ་པོ་བ་ཡི་གི་བར་ཌེ། ད་ལྟ་ཀེག་གཏུབ་རྒྱུར་བྱ། ཀེག་སྒུག་སྡོད་ད་ཡ། ཁ་ལག་སྒུག་སྡོད། ཀེག་སྒུག་སྡོད་ད། སི་ནེག་སི་ད་ཧང་སང་ཡག་པོ་དེ་ཟ་ཡ་འཐུང་ཡ་ད་ཚང་མ་འདུག་ར། ཚེ་རིང་རའི་ཌར་ག་རེ། ཅེ་ནལ་མིང་དྲན་པ། སོ་ལོ་རའི་ཌར། ལ་དྭགས་ལ་སོ་ལོ་འགྲོ་མཁན་དེ་ཁོང་ལ་བྱུང་ཡོད་མ་རེད་ད། ལ་དྭགས་ལ་ཡུ་ཊུབ་བཟོས་ནས་ཡོད་དང་ཤོས་ཁོ་འགྲོ་ད། སོ་ལོ་རའི་ཌར། སོ་ལོ་རའི་ཌར། ཁ་ཤ་པ་ཁོ་འགྲོ་ཉེ། འགྲོ་ལ་དྭགས་འགྲོ་རེད། ལམ་པ་དེ་དེ་ནོར་ཆེ་ཁ་ཤ་པ་ཁོ་འགྲོ། བིར་ཀ་ཅི་བེ་སི་ཊི་བེ་ཆི་ལར་ཡོད་ན་མེད་ན། བེ་སི་ཊི་ལར། སིང་གལ་རེད་ད། ཁྱེད་རང་ཚོ་སིང་གལ་རེད་ད། སིང་གལ། སིང་གལ་རེད་ད། ཁོ་རང་འགྲོ་ན་ང་ནི་འདི་རེད་ད། བོད་པ་ནང་ལ་རའི་ཌར་དང་ཤོས་འདི་རེད་ཡ། མོ་ཊ་རའི་ཌར། སྦག་སྦག་རའི་ཌར། ཊེ་བལ་རའི་ཌར། ཊྲག་རའི་ཌར་ལབ་མ་རེད་ད། ཊྲག་ཌ་རའི་ཝར་ལབ། ཌ་རའི་ཝར། མོ་ཊ་དང་སྦག་སྦག་ནོ་ལེཇ་ད་ཁོ་འདྲ་མ་རེད། ཨ་མ་མ། ཁོ་སིང་གལ་རེད་ད་ཡིན་ནའི། སིང་གལ་རེད། མོ་ཊ་བི་ལོག་གར་འགྲོ་མི་འདུག་སྔོན་ཆད་ད། ཁོ་ཕྱིན་ཏག་ཏག་ཁོ་ཕྱིན་ཏག་ཏག་རེད། ཁོ་ཕྱིན་ན། མོ་ཊ་བི་ལོག་གར་འགྲོ་ད་ལྟ་བའིག་ག་ཚོད་འདུག་ར་ཡིན་ན་ཅི་ད་བོད་པ་ཞིག་ཡོད་རེད། བོད་པ་སྤུ་གུ་ཞིག་ཡོད་རེད། སེན་ཊེན་སི་རྗེས་རྗེས་ལོང་དེ་ལབ་པ་རེད། ཁོ་ཡང་སུ་ཤི་ཡོད་ཡག་པོ་བཟོས་རེད་བ། ལོ་7་ཀྱི་ཨེགས་པི་རི་ཡན་སི་ཡོད་རེད་བ། སུ་ཤི་བིར་ལ་ནི་བཟོས་རེད་བ་བིར་ལ། ཨེ་ནས་ཁོ་སིང་གལ་རེད་ད། སིང་གལ་ར། ཡ་མ་སེང་ག་རེ་ཡིན་ནའི་སིང་གལ་ར་ད། སིང་གལ། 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 སྤུ་གུ་ཡོད་ཡག་པོ་རེད། སིང་གལ་ཡག་ར་ནས་རེད་ད། སྤུ་གུ་ཡོད་ཡག་པོ་རེད་བ། ཡིན་ནའི་ཁོ་སིང་གལ་རེད། ཨ་ལེ། བུ་མོ་མ་ར་ནས་མ་ར་ད་ཁོ་ར་བུ་མོ་ཡག་པོ་གོ། བུ་མོ་ཏོ་ཁོའི་རི་ཇེག་བཏང་འདུག་ཡ། ཀ་རི་ནེ་གི་རི་ཇེག་བཏང་མི་འདུག་ལ་ཡ། ཤེས་མང་ཁར་ད། ཨོ། ཡིན་ནའི་ཁོ་སིང་གལ་རེད་ད། སིང་གལ་རེད་ཨ་ལེ། སའི་ལ་ཀུ་ཅི་ནམ་བར་ཤ་ཤ་གོ་ར། ནམ་བར་ཤ་ཤ། ཡོད་ཡག་པོ་རེད། ཡིན་ནའི་ཁོ་སིང་གལ་རེད་ད། སྤུ་གུ་ཕང་ས་ཡག་པོ་རེད་ད། ག་རེ་ག་རེ་ཟེར་ན་ཡག་པོ་རེད། དེ་ནས་སིང་གལ་རེད་ལ་སྟ། ནམ་བར་དེ་སའི་ལ་ཤ་ཤ་གོ་ར། འབྲེལ་བ་བྱེད་རོགས་བྱེད་ཁོ་རང་ཀུ་ཅི། ཨ་ནི་ང་ཚོ་ཁོ་ནི་བོད་པ་མི་མང་པོ་བཟོ་གོ་ར་ཁོ་ནི་ཁོ་ནི་ད་ན། དེ་ལ་རྒྱ་ཚིག་ཅིག་ལ་ཡ་ལ་ག་ལ་ཡོད་དེ། མི་མང་པོ་བཟོ་གོ་ར། ཁྱོད་ཉི་མ་རྟག་པར་ལོས་དོ་ཡ། མི་ཇུ་བ་ད་ལྟ་བསོད་ནམས་ག་རེ། མི་འབོར་ལས་དེ། བསོད་ནམས་ལྗོངས་ལ་ངེས་ཇུ། མི་འབོར་ཉུང་རེད་དོ། སོང་དེ་ལོ། བསོད་ནམས་ལྗོངས་ལ་ངེས་ཇུ་བ་ཡ། མི་འབོར་འཕེལ་རྒྱས་བཏང་བ་འདུག་ད། བསོད་ནམས་ལྗོངས་ལ་ངེས་མིང་ག་རེ། བསོད་ནམས་རེད། བསོད་ནམས་དབང་འདུས། བསོད་ནམས་དབང་འདུས། ཁོ་གི་ཡོད་འཇོག་ཡོད་ཚ་བོ་བླངས་ཤི་ཡ། ང་ཚོ་ཊི་སི་ཝི་སློབ་གྲྭ་མི་འབོར་ཉུང་དྲགས་ཤི། ཁོ་མེད་ཉང་གི་དོ། རེད་རེད། རེད་རེད། དེ་ནས་འདི་རོ་ཡིན་ན་ང་ཚོ་དཔེ་ཁག་པོ་ཆགས་ཚར་དང་འོ་ནས་སོང་། ཁོ་རོ་རོ་རེད་རེད་ད་ལ། ང་ད་སིང་གལ་ཞེ། སྐྱེ་དམན་ཡོད་མཁན་དེ་ཚོའི་དཔེ་སྤུ་གུ་མི་འདུག་ད་ག་ལ་རེད་ད། ཨོ་ད་ལབ་ཡེ་བ་ན་བ། དངོས་གནས་ལས་ད་ལབ། མོ་ཅོ་ཅོ་དེ་ཤེས་ད། མོ་ཅོ་ཅོ་སོ། སྐྱེ་དམན་སྐྱེ་མི་འདུག་ལབ་དེ། ཁོ་སྐྱེ་དམན་སྐྱེ་མི་འདུག་ལབ། ག་ཚོད་ཁོ་མོ་ཅོ་ཅོ་མོ་ཅོ་ཅོ་མི་འདུག་ད་དངོས་གནས་དེ་དྲི་བ་བསྐུར་ཡ་ར་རྒྱ་པ་བ་ཡི་ད་བུ་གོ་ལ་ག་ད་སྤུ་གུ་ག་དུས་ལས་རེད་ད་ཁྱོད་ཚོ་གཉིས་ཆོ་ར་མོ། སྤུ་གུ་དེ། ཊེན་ནང་སླེབས་དེ། རྒྱ་པོ་བ་ཡ་ལ་དེ། ག་དུས་རེད་ད། ར་སྟ་ནི་ཨེགས་པི་རི་ཡན་སི། མ་རེད། རྒྱ་པོ་པོ་ར་ཤན་ཊུ། ཀ་བ་ར་བ་ཡ། ག་དུས་རེད། བེར་ནི་ཐོན་དེ་ཤི། སའེན་སི་ལེབ་ནང་བཟོས་ཤག་ད་ང་ཚོ་གཉིས་ཀྱི་སྤུ་གུ་ལས་དེ་སྐོར་ས་རེད་ཡ་དྲང་པོ་བཤད། རྡོ་རྗེ་ལས་སར་ད། ཁོ་ཚོ་ཡིད་ད་ཧང་མ་སྟ་རྡོ་རྗེ་ཚེ་100%ལས་སར། ག་རེ་སྤུ། སྤུ་གུ། ཨོ་སྤུ་གུ། ཊི་པ་རྡོ་རྗེ་ཊུ་ལས་བོ་ར་ཊི་པ་རྡོ་རྗེ་ཊུ་དེ་ན་ཝན་ད། འདི་ཚེ་ལ་རྒྱ་པ་པོ་ར་ཤན་ཊུ་ལས་རེད། འདི་ཚེ་ཨ་བུ་ཀམ་པ་ཊུ་ལས་རེད། ཚང་མ་ཊུ་ཊུ་ལས། ཆོ་ས་ཆོ་ས་ཐི་རི། ང་ཚོ་ཐི་རི་ཕོར་ད་ཕོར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 ་ལས་བོ་ར་ཕོར་ཕའིབ་ཚང་མ་ལས་རེད། ཕོར་ཕའིབ་ད་གང་ཞིག་གི། ཡིན་པ་ར་ཡ་བོད་པ་སྤྱི་ཚོགས་ཨ། ཁོ་ཅི་ཏིར་ད། ང་སལ་མོན་རེད་སལ་མོན། སལ་མོན་ཨོ། ང་ཆ་ས་ཆ་མེད་སལ་མོན། ཁོ་ཡང་སྤུ་གུ་ཡོད་ཡག་པོ་རེད་ད་ཡིན་ནའི་ཁོ་སིང་གལ་རེད། སིང་གལ་རེད། ཡིན་ནའི་སིང་གལ་རེད་སིང་གལ་རེད། མིང་ད་དུ་ཡོད། མིང་ད་དུ་ཡིན་ཚེ་ཚེ་རིང་རེད། མིང་ཚིག་གཅིག་ས་ནི་དེའོ་རེད་གཅིག་བ་བི་དེའོ་རེད། ས་ནི་དེའོ་ད་བ་བི་དེའོ་ས་ད་གིན་ཅབ་སིང་གལ་རེད་ད་ཡིན་ནའི། ཡིན་ནའི་སིང་གལ་རེད་ཁོང་ཚོ་གཉིས་སིང་གལ་འདྲ་བོ་རེད་ཤག་ད་སྤུ་གུ་མི་འདུག་ཡ་ད་ཀ་རན་ཨར་ཇུན་གཉིས་ཁ་ཅོར། ཨོ་ཁེ་ད་ད་ང་ཚོ་ཁ་ལག་ལ་ད་སི་ནེག་སི་ཟ་ཡིན་པ་ཁ་ལག་དེ་ད་ང་ཟ་ལོང་ཚོ་ད་མི་འདུག་ར་དུས་ཚོད་དེ་ཁ་ལག་སྤུ་གུ་ནང་ལ་ཡོད་ར། སྤུ་གུ་མི་གཞན་པ་ཅང་ཅི་ཡོད་རེད་ཡ་ང་ཚོ་ངེད་ཀྱི་གྲོགས་པོ་ནང་མི་ཅི་ཡོད་རེད། ཨ་ནི་ད་ང་འདི་མ་བཱའི་བཱའི་ལ་ཡིན་པ་ཁོ་རང་ཚོ་སྐྱིད་པོ་ཅིག་བསྡད་ལ་ཡིན་ར། ད་ངེད་ཀྱི་སར་ཕར་དེ་དེ་རང་ཆད་འདུག་ར། ངེད་ཀྱི་སར་ཕར་དེ་དེ་རང་ཆད་ལས་ཆོག་ཁོ་ཚང་མ་དེ་རེད། ང་ཚོ་ཅི་ཕུཊ་བོལ་ཊིམ་ཚང་མ་དེ་འདུག་ར། དེ་པར་ཅིག་རྒྱག་ཤོག་ར་དང་པོ་ཉིད་ལ། ཨོ་རྒྱག་ས། ཨོ་ལེ་ད་དུས། སེ་སེ་སེ། ང་ལེ་འོ། ཨ་ལེ་འོ་དུས་ཡ། པར་ད་ག་ཚོད་བཀོད་བཞིན་འདིར། Happy birthday. Happy birthday. པ་དེ་པ་དེ་ཚེ་རིང་པ་དེ་ད། པ་གཉིས་མ་གཉིས་ནས། Oh, thank you. Congratulations ག་རེ་ཡོད་ད་འདི་ལ། མ་ད་ལོ་ཞིག་ལོ་38་ལ་ཡོད། Congratulations. མ་རེད། Congratulations ལབ་བར་ད། ལོ་འདི་ག་ཚོ་ཐོབ་རེད་ད་ཡག་པོ་རེད་ད་གི། རྗེས་རི་ཝིལ་ཆོག་མེད་རོགས། རི་ཝིལ་བྱེད་རོགས། ཨ་ནི་ལོ་གསར་པ་ཡག་པོ་རེད་རེ་བ་ཡོད་རོགས། Thank you, thank you. ཚེ་རིང་ཡོད་སྨོན་ལམ་ཡོད། ང་ཚོ་ཚེ་རྒན་ལ་རེད་ད་ངས་རྒན་ལ་བརྩི་ཡོད་ད། པར་པར་ཅིག་ཕེ་ག་ལོ་ཕེ་ག་ལོ། ཕེ་ག་ལོ། ཡ་དེ་འདྲ་ཚང་མ་མཉམ་དུ། ཏོང་ཏོང་དེ། མ་རེད་བི་ཌིའོ་རེད་ད་ཡང་སི་ཀི་རིན་ཤོཊ་རྒྱག་བཞིན་འདིར། དེ་ག་འདྲ་ཨ་ལས་རྒྱག་རེད། མི་ཤེས་གི་ཁྱོད་མི་གོ་ན་མི་ཤེས་གི་ཀོ་མེན་ལི་ཧ་འགྲོ་ད་ལོ། ཨ་ནི་སྐྱིད་པོ་དང་བར་ཌེ་སྐྱིད་པོ་དང་། ཊེག་སི་ངེ་ཏེ་ལོ། ཡ་བའི། Good night, good night. བ་བི་དོལ། ཨ་བུ་བའི། ཨ་རེ་གོ་ཅེ་བའི། ཚང་མ་བའི་བའི། ཨ་ནི་ལོ་ལོ། ཁྱེད་ཚོ་གོ་བདེ་ཉལ་རོགས་དེ། ཐོག་ཁ་ཆེ་ག་ཡ་ཚེ་རིང་good night. ཡ་ཐུགས་རྗེ་བའི། ཟླ་བ་བའི། Good night, good night. ཟླ་བ་བའི་ལ་སྐྱིད། ཟླ་བ་བའི། Good night. སྐྱིད་པོ་དང་སྐྱིད་པོ་དང་། སྐྱིད་པོ་དང་ལེ། ཡ་ཡ་ཡ། ག་ལེ་འཇུ་ལེ། ཡ་ཡ་ཡ། ཨོ་ཁེ་ཁ་ལག་ཞིམ་པོ་ཟ་སྐྱིད་པོ་དང་ད་སེང་ཏོ། ཡ་ཡ་ད་དེ་རིང་གི་ད་སྙིང་ཐུང་དེ་ང་དེ་རང་མཚམས་བཞག་ར། སོ་སོ་ད་ནང་མི་ཡོད་ཀྱི་ཡོད་ཨ་ནི་སོ་སོ་གྲོགས་པོ་མཉམ་དུ་སི་པེན་བྱས་ཏེ་གལ་ཆེན་པོ་མཐོང་དུ་ར་ཨ་ནི་སོ་སོ་གྲོགས་པོ་མཉམ་དུ་སི་པེན་བྱས་ཨ་ནི་རྒྱལ་པོ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་inviting for me ལབ་ཡ་ཅོ། ཨ་ནི་ད་ངེད་ཀྱི་བར་ཌེ་ལེ་ཊར་རེད་ཡ། October་25་ལ་རེད། གཅིག་བྱས་ན་ང་བཏང་ཡ་ཡིན་ར། གཅིག་བྱས་ན་བཏང་ཡ་མེད། གཅིག་བྱས་ན་བཏང་ཡ་ཡིན། ཨ་ནི་བཏང་བ་ཡིན་ན་ཨ་ནི་ད་གི་དེ་བྱེད་ར། ཨ་ནི་ཚང་མ་སོ་སོ་སོ་བར་ཌེ་བཏང་ཡ་དེ་གལ་ཆེན་པོ་ར་མཐོང་གི་འདུག་ལབ་ན། བར་ཌེ་ཉིན་མོ་དེ་དཔེ་སྐྱིད་པོ་འདུག་ཡ། བར་ཌེ་ཉིན་མོ་དེ་ལས་ཀ་ད་ལོ་རྟག་པར་ལས་ཀ་རོགས་བྱེད་དགོས་རེད། ཉིན་མོ་རྟག་པར་ལས་ཀ་བྱེད་དགོས་རེད། ཡིན་ན་ཡང་བར་ཌེ་ཉིན་མོ་དེ་སོ་སོ་ཅིག་ཕི་ལིང་ལོག་འདི་འདུག་རེད། སོ་སོ་ཕི་ལིང་ཅིག་བར་ཌེ་བཏུབ་དུས་ཟེར་བ་འོ་དེ་ཉིན་མོ་ཞིག་བེད་དུས་ཚོད་ཅིག་དང་དཔེ་ལོག་སླེབས་འདུག་རེད་སེམས་པ་གཏིང་ནས། ད་ལྟ་རྒྱལ་པོ་བའི་གི་འགྲོ་ཡིན་ན་ཁོ་རང་ཚོར་བ་ཅིག་གཞན་པ་སླེབས་འོར་ད་ཡ་ལོ་ལ་པ་བས་ད་ལོ་ལ་བར་ཌེ་བཏང་དུས་ཟེར་བ་ལོ་ལ་ཁྱད་པར་འགྲོ་མ་རེད་ད། ཕི་ལིང་ཅིག་རོ་དེ་ལིག་རེད་ཆེ། ད་ང་ཡི་ད་གི་དེ་བྱས་ར་ད་ལྟ་བར་དུ་ལའིཕ་ནང་ལ་བར་ཌེ་ཅིག་བཏང་མེད་ཡ། ཨ་ནི་ད་ད་ལོ་གཅིག་བྱས་ན། ད་མ་ཐག་འགོ་ཚུགས་ཡོད། འགོ་ཚུགས་མི་འདུག་སི་ཅུ་ཨེ་ཤན་ཨེ་འདི་འགྲོ་ཅིག་འགྲོ་དུས་ཙམ་པ་འགོ་ཚུགས་མི་འདུག་ཡ། སོ་སོ་ད་སྤུ་གུ་ནམ་རྒྱུན་སྤུ་གུ་ཅིག་བར་ཌེ་བཏང་གི་ཡོད་ར། ཡིན་ན་ཡང་སོ་སོ་བར་ཌེ་ད་ལྟ་བཏང་མྱོང་མེད་མི་ཚེ་ནང་། ད་གི་དེ་བྱས་ཡ་ཡ་ཨ་ནི་ད་སྙིང་ཐུང་དེ་དེ་རང་མཚམས་བཞག་ཡ། སྙིང་ཐག་པ་ཐུགས་རྗེ་ཆེ། ཚང་མ་bye bye, see you soon next vlog. ཕེབས་ཀྱི་ལོ། ཡ། ཁ་ ག་འདི་ནེམ་འགྲོ་མི་འདུག་ཟེར་གི། འདི་ར་ཡེ་འདི་ནེམ་འགྲོ་མི་འདུག་ཁོ་ཆི། འགྲོ་མི་འདུག་ཟེར།